དག་པའི་ངོ་བོ་རྣམས་རིམ་པས་དོར་ནས་དག་པའི་ངོ་བོར་གྱུར་པ་ལས་འབྱུང་བ་ཡིན། འདི་ཇི་ལྟར་སྒྲུབ་དགོས་ཤེ་ན། དེ་ཉིད་སྒྲུབ་པར་བྱེད་པའི་ལམ་ནི་ཡིག་འབྲུ་ཕྱི་མ་བཞིས་མཚོན་གྱི་ཡོད། མ་ནི་ཞེས་པ་ནོར་བའི་དོན་ཡིན་ལ། འདིས་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། ནོར་བུར་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་ཀྱི་སེམས་ལའང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ། བྱང་ཆུབ་ཀྱི་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། དེས་ཤེས་རབ་མཚོན་གྱི་ཡོད། པདྨ་དེ་འདམ་ལས་སྐྱེས་ན་ཡང་འདམ་གྱི་སྐྱོན་གྱིས་མ་དག་པ་བཞིན་དུ། ཤེས་རབ་ལའང་རང་ཉིད་འགལ་ལྡན་དུ་མི་ཡོད་པའི་སར་འཇོག་པའི་ནུས་པ་ཡོད་ལ། གལ་ཏེ་ཤེས་རབ་མེད་ན་འགལ་འདུ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་། གང་ཟག་རང་རྐྱ་བའམ་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པའི་སྟོང་པ་གཉིས་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་རྟོགས་པའི་ཤེས་རབ། བཅས་ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་། སྟོད་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། དེས་རང་རྒྱུད་ཀྱི་སྐྱོན་དག་པ་སྟེ། ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན། འདི་ལྟ་བུའི་ཐབས་ཤེས་དབྱེར་མེད་ནི། ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན། དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་གང་རྒྱུད་དཀྲུག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོས་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཕྱི་ནས་བཙལ་མི་དགོས་པར། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་འགྲུབ་རྒྱུའི་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཡ། ཨོཾ་ཅི་ཞིག་གི་མཚོན་དོན་ཡིན། ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་འདུས་ཡོད། འདི་རྣམས་ཀྱིས་ཉམས་ལེན་པའི། ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་འདུས་ཡོད། འདི་རྣམས་ཀྱིས་ཉམས་ལེན་པའི་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་ནི་ཅི་ཞིག་གི་མཚོན་དོན་ཡིན། མ་ནི་བྱང་ཆུབ་ཀྱི་སེམས་དང་བྱམས་པ་མཚོན་གྱི་ཡོད། སྤྱིར་ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་། གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གི་ངོ་བོ་དབྱེར་མེད་བསྟན་པ་དང་། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། སྒྲོལ་ཆོག་ལྟར་ན། འདི་ལྟ་བུ་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན་དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པར་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་ཀྱང་སྐུལ་དཀྲུག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་གྲུབ་པའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་ཕན་བདེ་རང་གིས་ཕྱི་ནས་བཙལ་མི་དགོས་པར། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྒྲུབ་རྒྱུའི་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཡ། དྲི་བ་ཡིན་ད། ཨོཾ་ཅི་ཞིག་གི་མཚོན་དོན་ཡིན། ཉམས་ལེན་པས་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་ཎི་ཅི་ཞིག་གི་མཚོན་དོན་ཡིན། མ་ཎི་ཞེས་པ་ནོར་བུ་བཞིའི་མཚོན་དོན་ཡིན། པདྨ་ཅི་ཞིག་མཚོན་དོན་ཡིན། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨ་དོན་ཡིན་ལ། ཨོཾ་གིས་ཅི་ཞིག་མཚོན་ཡོད། དེ་རང་ཁྱོད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། ཡིག་འབྲུ་དྲུག་པའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཅི་ཞིག་ཐོབ་ཐུབ་པར་བརྗོད་འདུག། ཡིག་འབྲུ་དྲུག་པའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར་ཐུབ་པ་བསྟན་གྱི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་དེ་བགྲངས་ན་ཡག་པོ་ཡོད་ཅིང་། དེ་བགྲང་སྐབས་དེ་དོན་ལ་བསམ་བློ་ངེས་པར་དུ་གཏོང་དགོས། གང་ཡིན་ཟེར་ན་ཡིག་འབྲུ་དྲུག་པོའི་དོན་དེ་ཟབ་པོ་དང་རྒྱ་ཆེན་པོ་ཡོད། དང་པོ། ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་དུ་ཡོད། དེ་རྣམས་ཀྱི་ཉམས་ལེན་པས་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་བསྒྱུར་ཐུབ་བམ། ཡང་ན་དེ་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། སངས་རྒྱས་ཐམས་ཅད་སྔོན་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་ལམ་ལ་བརྟེན་ཏེ་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡིན་པ་ལས། ནང་པའི་ཆོས་ནང་ཐོག་མ་ཉིད་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་བཤད་ཀྱི་མེད། དག་པའི་ལུས་ངག་ཡིད་གསུམ་ནས་མ་དག་པའི་ངོ་བོ་རྣམས་རིམ་པས་དོར་ནས། དག་པའི་ངོ་བོར་བསྒྱུར་བ་ལས་བྱུང་བ་ཡིན། དེ་ཇི་ལྟར་སྒྲུབ་དགོས་ཤེ་ན། དེ་ཉིད་སྒྲུབ་པར་བྱེད་པའི་ལམ་ནས་ཡིག་འབྲུ་ཕྱི་མ་ཞེས་མཚོན་གྱི་ཡོད། མ་ཎི་ཞེས་པ་ནོར་བུའི་དོན་ཡིན་ལ། དེ་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། ནོར་བུར་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་ཀྱི་སེམས་ལའང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ། བྱང་ཆུབ་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། དེ་ཤེས་རབ་མཚོན་གྱི་ཡོད། པདྨ་དེ་འདམ་ལས་སྐྱེས་ན་ཡང་། འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ། ཤེས་རབ་ལའང་རང་ཉིད་འགལ་དུ་མི་ཡོང་བའི་སར་འཇོག་པའི་ནུས་པ་ཡོད་ལ། གལ་ཏེ་ཤེས་རབ་མེད་ན་འགལ་དུ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་། གང་ཟག་རང་རྐྱ་བའམ་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་བཅས། ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་། གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན། དེ་ལྟ་བུའི་ཐབས་ཤེས་དབྱེར་མེད་ནི། ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན། དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཞེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་ཀྱང་བཅུ་དྲུག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོས་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས། རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཤེས་ནས་བཙལ་མི་དགོས་པར། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པ། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་འབྲུ་བཅུས་དག་པའི་ས་བོན། དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཨོཾ་གིས་ཅི་ཞིག་མཚོན་གྱི་ཡོད། སེམས་ཅན་གྱི་ལུས་ངག་ཡིད་གསུམ་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་གྱི་རེད། ལུས་ངག་ཡིད་གསུམ་གྱི་ག་རེ་རེད། ལུས་ལབ་ན་གཟུགས་པོ་རེད། ངག་ལབ་ན་སྐད་རེད། ཨ་ནི་ཡིད་ལབ་ན་སེམས་རེད། སངས་རྒྱས་སྐུ་གསུང་ཐུགས་སུ་གང་དག་རེད། སངས་རྒྱས་ཀྱི་སྐུ་ལབ་ན་སངས་རྒྱས་ཀྱི་གཟུགས་པོ་རེད། སངས་རྒྱས་ཀྱི་གསུང་ལབ་ན་སངས་རྒྱས་ཀྱི་སྐད་རེད། ཨ་ནི་སངས་རྒྱས་ཀྱི་ཐུགས་ལབ་ན་སངས་རྒྱས་ཀྱི་སེམས་རེད། མ་ཎི་ཡིས་ཅི་ཞིག་མཚོན་གྱི། བྱང་ཆུབ་ཀྱི་སེམས་དང་བྱམས་པ་མཚོན་གྱི་རེད། བྱང་ཆུབ་ཀྱི་སེམས་ག་རེ་རེད། སྙིང་རྗེ། བྱམས་པ་ཞེས་པ་དེ་ག་འདྲ་ཞིག་བྱམས་པོ་ཞེས། པདྨ་ཡིས་ག་རེ་མཚོན་གྱི། ཤེས་རབ་མཚོན་གྱི་རེད། ཧཱུྃ་ཞེས་པའི་གཟུངས་སྔགས་དེ་བགྲངས་ན་ཡག་པོ་ཡོད་ཅིང་། དེ་བགྲང་སྐབས་དེའི་དོན་ལ་བསམ་བློ་ངེས་པར་དུ་གཏང་དགོས། གང་ཡིན་ཟེར་ན། ཡིག་འབྲུ་དྲུག་དྲུག་པའི་དོན་དེ་ཟབ་པོ་དང་རྒྱ་ཆེན་པོ་ཡོད། དང་པོ་ཨོཾ་ཞེས་པར་ཡི་གེ་ཨ་དང་ཨུ། མ་བཅས་གསུམ་དྲུག་ཡོད། བདུན་ཡོད། དེ་རྣམས་ཀྱིས་ཉམས་ལེན་པས་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ་གྱི་ངེས་པར་འགྱུར་ཐུབ་པའི་ཐུབ་བམ། ཡང་ན་འདི་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། སངས་རྒྱས་ཐམས་ཅད་དངོས་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་ལམ་ལ་རྟོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡོད་པ་ལས། ནང་པའི་ཆོས་དང་ཐོག་མ་ཉིད་ནས་སྐྱོན་ཀུན་ཟད་ཟེར་དང་ཡོན་ཏན་ཀུན་ཟད་ཞིག་ཡོད་ཞེས་ཀྱི་མེད། དང་པོ་ལུས་དང་ཡིད་གསུམ་ནས་མ་དག་པའི་ངོ་བོ་རྣམས་རིམ་པས་དོར་ནས་དག་པའི་ངོ་བོ་འགྱུར་བ་ལས་བྱུང་བ་ཡིན། དེ་ཇི་ལྟར་སྒྲུབ་དགོས་ཞེ་ན། དེ་ཉིད་སྒྲུབ་པར་བྱེད་པའི་ལམ་གཉིས་ཡིག་དྲུག་པའི་ཕྱི་མ་ཞིག་མཚོན་གྱི་ཡོད། མ་ཎི་ཞེས་པར་ནོར་བུ་དོན་ཡིན་ལ། འདི་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་སེམས་མཚོན་གྱི་ཡོད། སེམས་མཚོན་གྱི་ཡོད། ནོར་བུ་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ་བྱང་ཆུབ་ཀྱི་སེམས་ལའང་སེམས་ཤེས་སྒྲིབ་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུ་སེམས་ཅན་གྱི་རེ་བ་བསྐང་བ་བཞིན་དུ། བྱང་ཆུབ་སེམས་སངས་རྒྱས་ཀུན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨ་དོན་ཡིན་ལ། དེ་བཞིན་རབ་མཚོན་གྱི་ཡོད། པདྨ་དེ་འདམ་ལ་སྐྱེས་ན་ཡང་འདམ་གྱི་སྐྱོན་པས་མ་གོས་པ་བཞིན་དུ། ཤེས་རབ་ལ་རང་ཉིད་ཁྱད་དུ་མི་ཡོང་བའི་སར་རྫོགས་པའི་ནུས་པ་ཡིན་ལ། གལ་ཏེ་ཤེས་རབ་མེད་ན་གྱེན་དུ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་། གང་ཟག་རང་ཅགའང་རྗེས་ཡོད་ཀྱི་ལྟོས་པ་རྟོགས་པའི་ཤེས་རབ་ཡི་ཡོད་ཀྱང་ངོ་བོ་མ་དད་པའི་བདེ་བ་གཉིས་སྟོང་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པ་རྟོགས་པ་བརྟན་པའི་ཤེས་རབ། རྩེ་ཤེས་རབ་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་། གཙོ་བོ་ནི་ སྟོང་ཉིད་རྟོགས་ཀྱི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གི་ངོ་བོ་འགྱུར་མེད་བརྟན་པ་ན། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་འགྱུར་མེད་པ་སྟོང་ནས་ཐོབ་བྱེད་པ་གྱི་མཚོན་གྱི་དེ་ཡོད་བསྟན་ནས་བསྟོད་ཚུལ་བསྟན་ན། དེ་ལྟ་བུ་ཐབས་ཤེས་འགྱུར་མེད་ནས་ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐོས་པ་ལྟར་ན། དེ་ཉིད་ཐབས་ཤེས་ངོ་བོ་འགྱུར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་བ་ཧཱུྃ་ཞེས་པ་ནི་གང་གིས་ཀྱང་བཀུག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོ་ཐབས་ཤེས་འགྱུར་མེད་ཟུང་འཇུག་གི་ལམ་སྤྱོད་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་གི་སྐུ་གསུང་ཐུགས་ཀྱི་ངོ་བོ། དེ་དག་པས་དེ་ཡི་དོན་ལ་བསམ་བློ་ངེས་པར་དུ་ཐོགས་དགོས། གང་ཡིན་ཟེར་ན། ཡིག་འབྲུ་ཐོས་པའི་དོན་དེ་ཟབ་པོ་དང་གལ་ཆེན་པོ་ཡོད། དང་པོ་ཨི། འདི་མ་འདི་ག་རེ། ཧ་ལ་རོ་ཧོ་ཨ་ནི་འདི་གང་ཅིག་འདུག་ཀློག་ཅིག་འདི་ཅང་ཀློག་ནི། ཨ་ད་འདི་ག་རེ་ད། ཁ་ན། ག་རེ། དང་པོ། ཨོཾ་ཞེས་པ་ཡིན་བྲིས། ཨོཾ་རེད་དེ། དང་པོ་ཨོཾ་ཞེས་པ་ཡིན། ག་ཨ་དང་ཨུ། མ་བྱས་གསུམ་ཐུག་ཡོད། དེ་རྣམས་ཀྱི་ཉམས་ལེན་པོ་ཡི་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་ཉིད་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་འགྱུར་ཐུབ་བམ། ཡང་ན་དེ་ཉིད་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་དེ་བགྲངས་ན་ཡག་པོ་ཡོད་ཅིང་། དེའི་བགྲང་སྐབས་དེའི་དོན་ལ་བསམ་བློ་ངེས་པར་དུ་གཏོང་དགོས། གང་ཡིན་ཟེར་ན། ཡིག་འབྲུ་དྲུག་པོའི་དོན་དེ་ཟབ་པོ་དང་རྒྱ་ཆེན་པོ་ཡོད། དང་པོ་ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བྱས་གསུམ་འདུས་ཡོད། དེ་རྣམས་ཀྱིས་ཉམས་ལེན་པའི་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་འགྱུར་ཐུབ་བམ། ཡང་ན་དེ་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། སངས་རྒྱས་ཐམས་ཅད་སྔོན་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་ལམ་ལ་བརྟེན་ཏེ་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡིན་པ་ལས། ནང་པའི་ཆོས་ནང་ཐོག་མ་ཉིད་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་བཤད་རྒྱུ་མེད། དག་པའི་ལུས་ངག་ཡིད་གསུམ་ནི་མ་དག་པའི་ངོ་བོ་རྣམས་རིམ་པས་གཏོར་ནས་དག་པའི་ངོ་བོར་གྱུར་པ་ལས་བྱུང་བ་ཡིན། དེ་ཅི་ལྟར་སྒྲུབ་དགོས་པ་ཞེ་ན། དེ་ཉིད་སྒྲུབ་པར་བྱེད་པའི་ལམ་ནི་ཡིག་འབྲུ་ཕྱི་མ་བཞི་མཚོན་གྱི་ཡོད། མ་ཎི་ཞེས་པ་ནོར་བུའི་དོན་ཡིན་ལ། དེའི་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་གྱི་མཚོན་གྱི་ཡོད། ནོར་བུར་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་ཀྱི་སེམས་ལའང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ། བྱང་ཆུབ་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། དེས་ཤེས་རབ་མཚོན་གྱི་ཡོད། པདྨ་དེ་འདམ་ལས་སྐྱེས་ན་ཡང་འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ། ཤེས་རབ་ལའང་རང་ཉིད་གལ་ཏེ་མི་ཡོང་བའི་སར་འཇོག་པའི་ནུས་པ་ཡོད་ལ། གལ་ཏེ་ཤེས་རབ་མེད་ན་གལ་ཏེ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་། གང་ཟག་རང་རྐྱ་བའམ་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པའི་སྟོང་པ་ཉིད་ནས་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ། ཅེས་ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། དེའི་རང་བཞིན་གྱི་སྐྱོན་དག་པས་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན་དེ་ལྟ་བུའི་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། ཉམས་སངས་རྒྱས་ཀྱི་ཐེག་པ་ལྟར་ན་དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པར་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན་ཧཱུྃ་ཞེས་པ་ནི་གང་གིས་ཀྱང་སྒྲུབ་མི་ནུས་ཤིང་། མི་གཡོ་བའི་རྒྱལ་བ་མི་བསྐྱོད་པ་ས་བོན་གྱི་ཡིག་འབྲུ་ཡིན། དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཅི་ནས་འཚོལ་མི་དགོས་པར་དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱི་ཐེག་པ་ཆེན་པོའི་རྒྱུད་ལ་མི་སྣང་ལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་ཐུགས་རྗེ་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། དང་པོ། ཨོཾ་ཅི་ཞིག་གི་མཚོན་དོན་རེད། ཉམས་ལེན་པས་མ་དག་པའི་ལུས་ངག་ཡིད་གསུམ་དང་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་ཎི་ཅི་ཞིག་གི་མཚོན་དོན་རེད། ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། པདྨེ་ཅི་ཞིག་གི་མཚོན་དོན་རེད། ཤེས་རབ་མཚོན་གྱི་ཡོད། ཧཱུྃ་ཅི་ཞིག་གི་མཚོན་དོན་རེད། སངས་རྒྱས་ཀྱི་རིགས་མཚོན་པ་དང་ཐུགས་ཀྱི་ས་བོན་མཚོན་གྱི་ཡོད། དྲི་བ་ལྔ་པ། ཡིག་འབྲུ་དྲུག་པོའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཅི་ཞིག་ཐོབ་ཐུབ་པར་བརྗོད་ཀྱི་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པར་བརྗོད་དོ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་དེ་བགྲངས་ན་ཡག་པོ་ཡོད་ཅིང་། དེ་བགྲང་སྐབས་དེའི་དོན་ལ་ བསམ་བློ་ངེས་པར་དུ་གཏོང་དགོས། གང་ཡིན་ཟེར་ན་ཡིག་འབྲུ་དྲུག་པའི་དོན་དེ་གསལ་པོ་དང་རྒྱ་ཆེན་པོ་ཡོད། དང་པོ་ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་ཐོན་ཡོད། དེ་རྣམས་ཀྱིས་ཉམས་ལེན་པའི་མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་འགྱུར་ཐུབ་བམ། ཡང་ན་འདི་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། སངས་རྒྱས་ཀྱི་ཐབས་ཤེས་ངོས་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་རང་ལ་བརྟེན་ཏེ་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡིན་པ་ལས། ནང་པའི་ཆོས་ཐོག་མ་ཉིད་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་བཤད་ཀྱི་མེད། དག་པའི་ལུས་ངག་ཡིད་གསུམ་ནི་མ་དག་པའི་ངོ་བོ་རྣམས་རིམ་པས་དོན་ནི་དག་པའི་ངོ་བོར་འགྱུར་བ་ལས་བྱུང་བ་ཡིན། དེ་ཇི་ལྟར་སྒྲུབ་དགོས་ཤེ་ན། དེ་ཉིད་སྒྲུབ་པར་བྱེད་པའི་ལམ་ནི་ཡིག་འབྲུ་ཕྱི་མ་བཞིས་མཚོན་གྱི་ཡོད། མ་ཎི་ཞེས་པ་ནོར་བུའི་དོན་ཡིན་ལ། དེའི་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། ནོར་བུ་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་ཀྱི་སེམས་ལའང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ། བྱང་ཆུབ་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། དེས་ཤེས་རབ་མཚོན་གྱི་ཡོད། པདྨ་དེ་འདམ་ལས་སྐྱེས་ན་ཡང་འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ། ཤེས་རབ་ལའང་རང་ཉིད་ཀྱི་འགལ་འདུ་མི་ཡོང་བའི་སར་འཇོག་པའི་ནུས་པ་ཡོད་ལ། གལ་ཏེ་ཤེས་རབ་མེད་ན་འགལ་འདུ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་། གང་ཟག་རང་རྒྱུད་པའམ་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པས་སྟོང་པ་ཉིད་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རྟོགས་པའི་ཤེས་རབ་བཅས། ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་ཀྱང་། གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐོག་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན། འདི་ལྟ་བུའི་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་གསུམ་རྒྱུད་ཀྱི་ཐེག་པ་ལྟར་ན། དེ་ཉིད་དག་པ་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་གི་ཞེས་པ་ནི་གང་གིས་ཀྱང་འགུལ་འཕྲོག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོས་བསམ་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཕྱི་ནས་བཙལ་མི་དགོས་པར་དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པའི་སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྒྲུབ་ཀྱི་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡིན། དེ་ནས་དྲི་བ་དང་འདྲ། དེ་ནས་ཨོཾ་ཞེས་པས་ཅི་ཞིག་མཚོན་གྱི་རེད། ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་ཐོན་ནས་རང་གི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། དེ་ནས་མ་ཎི་ཞེས་པ་ཅི་ཞིག་མཚོན་གྱི་རེད། མ་ཎི་ཞེས་པ་ནོར་བུའི་དོན་ཡིན་ལ། དེའི་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། དེ་ནས་པདྨ་ཞེས་པས། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། ཤེས་རབ་མཚོན་གྱི་ཡོད། དེ་ནས་ཧཱུྃ་གིས། ཧཱུྃ་གིས་ངོ་བོ་དབྱེར་མེད་སྟོན་པ་དང་། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་ ཐབས་ཤེས་བསྟེན་ནས། དབྱེར་མེད་བསྟེན་ནས་ཐུབ་དགོས་པ་མཚོན་གྱི་ཡོད། དེ་ནས་ཡིག་འབྲུ་དྲུག་པོ་ཉེ་ལམ་ལ་བརྟེན་ནས་འབྲས་བུ་ཅི་ཞིག་ཐོབ་ཐུབ་པར་བརྗོད་འདུག་ཡིག་འབྲུ་དྲུག་པའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་བསྟན་གྱི་ཡོད། ཨོ་ད་ཡག་པོ་ད་ཡག་པོ་བྱུང་སོང་། ལྟ་བུའི་ཐབས་ཤེས་དབྱེར་མེད་ནི། ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན་དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན་ཧཱུྃ་ཞེས་པ་ནི་གང་གིས་ཀྱང་བསྒྱུར་དུ་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་བསྟན་གྱི་ཡིན་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཕྱི་ནས་བཙལ་མི་དགོས་པར། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་སངས་རྒྱས་ཡོད་པས་སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྒྲུབ་བྱེད་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཨོཾ་ཅི་ཞིག་གི་མཚོན་དོན་ཡིན། ཨོཾ་ལུས་ངག་ཡིད་གསུམ་གྱི་མཚོན་དོན་ཡིན། ཨ་ནི་མ་ཎི་ཅི་ཞིག་གི་མཚོན་དོན་ཡིན། བྱང་ཆུབ་ཀྱི་སེམས། ཨ་ནི་པདྨ་ཅི་ཞིག་གི་མཚོན་དོན་ཡིན། མེ་ཏོག་པདྨའི་དོན་སྙིང་ལ་དེ་ཤེས་རབ་མཚོན་གྱི་ཡོད། གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཨོ་ཡ། ཧཱུྃ་གིས་ཅི་ཞིག་མཚོན་གྱི་ཡོད། ངོ་བོ་དབྱེར་མེད་བསྟན་པ་དང་དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། ཨོ་ཡ། ཡིག་འབྲུ་དྲུག་པོའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཅི་ཞིག་ཐོབ་ཐུབ་པར་བརྗོད་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཡོད། ཨོ་ཡ། ཐབས་ཤེས་དབྱེར་མེད་ནི། ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན། དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་ཀྱང་བསྒྱུར་དུ་མི་ནུས་ཤིང་མི་གཡོ་འགུལ་བ་མི་སྐྱོ་བའི་ས་བོན་གྱི་ཡིག་འབྲུ་ཡིན། དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོའི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་བསྟན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཕྱི་ནས་བཙལ་མི་དགོས་པར། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོ་ཡི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བྱུང་དུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྒྲུབ་བྱེད་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཚར་སོང་ཡ། དྲི་བ་ཡིན་ད། ཨོཾ་ཅི་ཞིག་གི་མཚོན་དོན་ཡིན། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན། མ་ཎི་ཅི་ཞིག་གི་མཚོན་དོན་ཡིན། མ་ཎི། སེམས་དང་བྱ་བ། སེམས་དང་བྱ་བ། པདྨ་ཅི་ཞིག་གི་མཚོན་དོན་ཡིན། ཤེས་པ། ཤེས་རབ། ཤེས་རབ། ཨོཾ་ཅི་ཞིག་གི་མཚོན་དོན་ཡིན། མཚོན་དོན་ཡོད་རེད་ཤག་ཐུགས་རྗེ་རྗེས་མ། ཡིག་འབྲུ་དྲུག་པོའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཅི་ཞིག་ཐོབ་ཐུབ་བརྗོད་འདུག་སངས་རྒྱས་ཀྱི་སྒོ་གསུམ་ཐུགས་གསུམ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ། དཔེ་ཡག་པོ་ལབ་སོང་། ཨ་ནི་དགེ་ལགས་ཚོ་ལ་ག་ཞུ་ཡ་ཡོད། བཀྲ་ཤིས་བདེ་ལེགས་ཞུ་གི་མ་རེད། དགེ་ལགས་ཚོ་ཡུན་རིང་པོ་མཇལ་མེད་ར། ཨོ་བཀྲ་ཤིས་བདེ་ལེགས། ཚེ་རིང་ལོ། ཐུགས་རྗེ་གནང་དགེ་ལགས། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་འདི་བགྲངས་ན་ཡག་པོ་ཡོད་ཀྱང་དེ་བགྲང་སྐབས་དེའི་དོན་ལ་བསམ་བློ་ངེས་པར་དུ་གཏོང་དགོས། གང་ཡིན་ཟེར་ན། ཡིག་འབྲུ་དྲུག་པོའི་དོན་དེ་ཟབ་པོ་དང་རྒྱ་ཆེན་པོ་ཡོད། དང་པོ་ཨོཾ་ཞེས་པ་ལ་ཡི་གེ་ཨ་དང་ཨུ་མ་བཅས་གསུམ་འདུས་ཡོད། འདི་རྣམས་ཀྱིས་ཉམས་ལེན་པའི་མ་དག་པའི་ལུས་ངག་ཡིད་གསུམ་དང་དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་བསྒྱུར་ཐུབ་བམ། ཡང་ན་འདི་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། སངས་རྒྱས་ཐམས་ཅད་སྔོན་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་ལམ་ལ་བརྟེན་ཏེ་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡིན་པ་ལས། ནང་པའི་ཆོས་ནང་ཐོག་མ་ཉིད་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞེས་བཤད་ཀྱི་མེད། དག་པའི་ལུས་ངག་ཡིད་གསུམ་ནི་མ་དག་པའི་ངོ་བོ་རྣམས་རིམ་པས་དོར་ནས་དག་པའི་ངོ་བོར་བསྒྱུར་བ་ལས་འབྱུང་བ་ཡིན། འདི་ཇི་ལྟར་སྒྲུབ་དགོས་ཤེ་ན། དེ་ཉིད་སྒྲུབ་པ་བྱེད་པའི་ལམ་ནི་ཡིག་འབྲུ་ཕྱི་མ་བཞིས་མཚོན་གྱི་ཡོད། མ་ཎི་ཞེས་པ་ནོར་བུའི་དོན་ཡིན་ལ། དེས་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་བྱམས་པ་བཅས་མཚོན་གྱི་ཡོད། ནོར་བུ་ལ་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་ཀྱི་སེམས་ལའང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་ནུས་པ་ཡོད། དེ་བཞིན་ནོར་བུས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ་བྱང་ཆུབ་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། པདྨ་ཞེས་པའི་ཡིག་འབྲུ་གཉིས་པོ་མེ་ཏོག་པདྨའི་དོན་ཡིན་ལ། དེས་ཤེས་རབ་མཚོན་གྱི་ཡོད། པདྨ་དེ་འདམ་ལས་སྐྱེས་ན་ཡང་འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ་ཤེས་རབ་ལའང་རང་ཉིད་འགལ་འདུ་མི་ཡོང་བའི་སར་འཇོག་པའི་ནུས་པ་ཡོད་ལ། གལ་ཏེ་ཤེས་རབ་མེད་ན་འགལ་འདུ་ཡོང་གི་ཡོད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་གང་ཟག་རང་རྐྱ་བའམ་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་བཅས། ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། དེ་རང་རྒྱུད་ཀྱི་སྐྱོན་དག་པ་དེ་ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན་འདི་ལྟ་བུའི་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན་དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པ་ཤེས་པ་གཅིག་ལ་གོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་ཀྱང་བརྗོད་དཀྲོག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོ་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་པ་བསྟེན་ནས། རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་གྱུར་ཐུབ་པ་སྟོན་གྱི་ཡོད། སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཕྱི་ནས་བཙལ་མི་དགོས་པར་དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས་ སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྒྲིབ་གཉིས་དག་པའི་ས་བོན་དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད། ཨོ་ཡ། ད་ཁྱོད་ཡི་གེ་དེ་སྤྲད་དུ་ངས་ཁྱོད་དེ་ནང་དྲི་བ་ཁ་ཤས་དྲི། ཨོ་ཡ། ད་ཁྱོད་དྲི་བ་དེ་ཁྱོད་རང་གི་ལན། ཤེས་ས་ཤེས་ས་ལན་རྒྱོབ། མི་ཤེས་ས་དེ་མི་ཤེས་ཟེར་ན་འགྲིག་སོང་ཨ། ཡིན་གཅིག་མིན་ཚང་མ་ཤེས་དགོས་མ་རེད། ཁྱོད་རང་ག་རེ་སྦྱངས་ཏེ། ད་ཁྱོད་ད་རེས་ནང་ལས་འདི་གི་བརྗོད་བྱ་གཙོ་བོ་དེ་གཟུངས་སྔགས་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་དེ་རེད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་དེ་གི་ག་རེ་མཚོན་གྱི་ཡོད་རེད། ཨོཾ་ལུས་ངག་ཡིད་གསུམ་མཚོན་བྱེད་རེད། མ་ཎི་ཐབས་སྙིང་རྗེ་ཆེན་པོ་མཚོན་བྱེད་རེད། པདྨེ་ཤེས་རབ་སྟོང་པ་ཉིད་མཚོན་བྱེད་རེད། ཧཱུྃ་ཐབས་ཤེས་དབྱེར་མེད་མཚོན་བྱེད་རེད། ད་དྲི་བ་གཉིས་པ་དེ་ཁྱོད་ཨོཾ་དེ་ལུས་ངག་ཡིད་གསུམ་མཚོན་བྱེད་རེད་ལབ་སོང་བ། དེ་ནས་ཨོཾ་གི་ལུས་ངག་ཡིད་གསུམ་དེ་ག་འདྲས་བཟོ་མཚོན་གྱི་ཡོད་རེད། ཨོཾ་ལ་ཡི་གེ་གསུམ་ཡོད་རེད། ཨ་ཨུ་དང་མ་ཡོད་རེད། ཨ་དང་ཨུ་གཉིས་ཀ་མཉམ་དུ་བསྡུས་ན་ཨ་ནི་ཨོ་ཆགས་ཡོད་རེད། མ་ང་རོ་ལ་འགྱུར་འགྲོ་ཡོད་རེད། ང་རོ་ག་རེ་རེད་ཟེར་ན་ཨ་ན་རོ་ཨོ་གི་སྒང་ལ་ཀོར་ཀོ་དེ་རེད། ཨ་ནི་ང་རང་ཨོཾ་ཡི་གེ་གསུམ་རེད་ལབ་སོང་། དེ་ང་ཚོ་སངས་རྒྱས་མ་ང་ཚོ་སེམས་ཅན་ཡིན་པའི་སྐབས་ན་ལུས་ངག་ཡིད་གསུམ་མཚོན་བྱེད་རེད། ང་ཚོ་སངས་རྒྱས་ཡིན་པའི་སྐབས་ན་སྐུ་གསུང་ཐུགས་གསུམ་མཚོན་བྱེད་རེད། ཨོ་ཡ། ད་ནི་ཨོཾ་ད་མ་ཎི་དེ་གི་ཁྱོད་མ་ཎི་གི་ཐབས་སྙིང་རྗེ་ཆེན་པོ་མཚོན་གི་རེད་ལབ་སོང་བ། ད་མ་ཎི་གི་ཐབས་སྙིང་རྗེ་ཆེན་པོ་དེ་ག་འདྲས་བཟོ་མཚོན་གི་ཡོད་རེད། མ་ཎི་སཾ་སྐྲྀ་ཏ་རེད། སཾ་སྐྲྀ་ཏ་དེ་བོད་སྐད་ལ་བསྒྱུར་ན་ནོར་བུ་ཟེར་རེད། ནོར་བུ་སེམས་ཅན་ཚང་མའི་གི་རེ་བ་སྐོང་ཐུབ་ཀྱི་རེད། དཔེ་དེ་བཞིན་དུ་ཐབས་སྙིང་རྗེ་ཆེན་པོ་དེ་སེམས་ཅན་ཚང་མའི་རེ་བ་སྐོང་ཐུབ་ཀྱི་རེད། ཨོ་ཡ། དེ་ནི་མ་ཎི་ད་དེའི་འཕྲོ་ལ་པདྨ་རེད། པདྨ་དེ་ཁྱོད་ཤེས་རབ་སྟོང་པ་ཉིད་མཚོན་བྱེད་རེད་ལབ་སོང་བ། དེ་ནི་པདྨ་དེ་ཤེས་རབ་ག་འདྲས་བཟོ་མཚོན་གྱི་ཡོད་རེད། པདྨ་མེ་ཏོག་པདྨ་ར། མེ་ཏོག་པདྨ་དེ་འདམ་གྱི་ནང་སྐྱེས་ཡོད་རེད། འདམ་གྱི་ནང་སྐྱེས་ན་ཡང་འདམ་གྱི་མེ་ཏོག་པདྨ་བཙོག་པ་བཟོ་ཐུབ་ཀྱི་མ་རེད། དཔེ་དེ་བཞིན་དུ་ཤེས་རབ་སྟོང་པ་ཉིད་ཀྱི་ལམ་ཉམས་སུ་མ་རེད། ལམ་ཤེས་ན་ཨ་ནི་ཉོན་མོངས་པ་དུག་གསུམ་དང་དུག་ལྔ་ཁྱེད་རང་གནོད་པ་བྱེད་ཐུབ་ཀྱི་མ་རེད། དེ་ནས་ཁྱོད་ཧཱུྃ་གི་ཐབས་ཤེས་དབྱེར་མེད་མཚོན་གི་ལབ་སོང་བ། ད་ཧཱུྃ་དེ་གི་ཐབས་ཤེས་དབྱེར་མེད་དེ་ག་འདྲས་བཟོ་མཚོན་གི་ཡོད་རེད། ཧཱུྃ་གི་ཧཱུྃ་ཡིན་མིན་ན་ཁྱེད་རང་སེམས་ཅན་གྱི་སངས་རྒྱས་འདྲ་བོ་ཆགས་སྙིང་བྲོད་ན། ཨ་ནི་ཁོ་དང་པོ་ཉོན་མོངས་པ་དུག་གསུམ་དང་དུག་ལྔ་སྤང་དགོས་ར། ཨ་ནི་དེ་སྤང་ཡ་ལ་ཁྱེད་རང་ཐབས་དང་ཤེས་རབ་ལ་བརྟེན་ནས་ཨ་ནི་ཉོན་མོངས་པ་དུག་གསུམ་དང་དུག་ལྔ་སྤང་དགོས་རེད། མ་གཏོགས་ཁྱེད་རང་ལ་ཐབས་ཡོད་ནས་ཤེས་རབ་མེད་ན་ཨ་ནི་སྤང་ཐུབ་ཀྱི་མ་རེད། ཡང་མིན་ན་ཁྱེད་རང་ཤེས་རབ་ཡོད་ནས་ཐབས་མེད་ན་ཨ་ནི་དེ་ཡང་སྤང་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཉིས་དེ་གཉིས་ལ་བརྟེན་ནས་ཨ་ནི་དེ་སྤང་དགོས་རེད། ཨ་ནི་སངས་རྒྱས་ཆགས་ཡོད་རེད། ཡ། འོ་ན་ཁྱོད་ད་ཐབས་དང་ཤེས་རབ་ལ་བརྟེན་ནས་དེ་ཉོན་མོངས་པ་དུག་གསུམ་དུག་ལྔ་ལ་སོགས་པ་སྤངས་ཏེ་སངས་རྒྱས་ཆགས་ཟེར་ན། སངས་རྒྱས་དང་སེམས་ཅན་གཉིས་ཀ་ཁ་ཁ་རེད་དོ་གཅིག་པ་རེད། སངས་རྒྱས་སྔོན་མ་ཆུང་ཆུང་ཡིན་དུས་སྐབས་ཨ་ནི་ཁོང་ང་ཚོ་འདྲ་བོ་རེད། ཉོན་མོངས་པ་ཡོད་རེད། ཨ་ནི་དེ་རྗེས་སུ་ཁོ་རང་ལམ་ཉམས་སུ་བླངས་ནས་སངས་རྒྱས་ཆགས་རེད། ཨ་ནི་ང་ཚོ་ཡང་སངས་རྒྱས་ཆགས་ཐུབ་ཡོད་རེད། ད་ལྟ་ན་སངས་རྒྱས་ཀྱི་ལམ་ཉམས་སུ་བླངས་ནས་སངས་རྒྱས་ཆགས་ཟེར་གྱི་དེ། སངས་རྒྱས་ཀྱི་ལམ་ཟེར་གྱི་དེ་ཉམས་སུ་ལེན་རྒྱུ་དེ་ག་འདྲ་རེད། ད་དངོས་གནས་ཉམས་སུ་ལེན་རྒྱུ་ག་འདྲ་ལེན་དགོས་རེད། ཕ་རོལ་ཏུ་ཕྱིན་པ་དྲུག་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཨོ་ཡ། ཨོ་ད་ཡག་པོ་རེད་སོང་། ད་ད་ཚོ་ཚང་མ་སེམས་ནས་མ་བརྗེད་ཨ།